ཨིན་ཝའིཊ་བྱས་སོང་། ཅོ་ཁ་ལག་ཡོང་ང་ཁ་ལག་ཟ་ཡོང་ཐུབ་ཡ་མེད་ལབ་ནི་ར། ད་དེ་སི་ད་ངས་བོད་སྐད་ཅོག་སོང་། ཡོང་ཐུབ་ཡ་མེད་ར། འགྲིག་གོ་འགྲིག་གོ། ཁོ་ཚོས་ཟ་འགྲིག་གོ་ར། ར་མོ་ཌེལ་གཉིས་ལ་རིཆ་ཨའུཊ་བྱེད། ད་བུ་མོ་ཡོད་ར་དེ་ཞིག་སེག་སི་ཚ་བོ་ཡོད་ཀྱི་རོ་ཡ། ཇོ་ཝན་རིཆ་ཨའུཊ་བྱེད་རེད། བཊ་ཁོ་ཚོ་སྙིང་རྗེ། སླེབས་ཐུབ་མ་སོང་སླེབས་ཐུབ་མ་སོང་། བྱས་ནས་ཡེས་ཨ་ནི་གཟའ་ཉི་མ་རྟག་པར་ལའིབ་སིང་གིང་བྱེད་ཡོད། ཨ་ནི་ཡོང་རོགས་བྱེད་ལེ། ཤ་ཟ་ཡི་གོ་ར་མེད། ཨ་ལེ། 2019་ནས་ད་སྤང་ར། ག་རེ་ཆབ་མདོ་སྙིང་རྗེ། ཆབ་སྙིང་རྗེ་ལབ་ཡི་ག་ཅི་ན། ཀེ་ད་ལ་ན་འཇོག་སོང་དུ་ར། ལ་ན་འཇོག་སོང་དུ་ར། བཊ་ཡ་ཀོན་ཊི་ནིའུ་ཆབ་མདོ་སྙིང་རྗེ་ཡི་ཕྱིར་ད་ཡིན་ནས་གོ། ཤ་སྤང་ལ་ཉེ་ཞིག་དང་ངོ་མ་ངོ་མ་ཉེ་ཞིག་ད་རྡོག་རྡོག་ཡོད་ར། གལ་སྲིད་ང་ཚོ་ལ་སྐར་མ་ང་དེ་ཡོད་ར་བེ་ཀ་རི་ཁྱེད་རང་ཚོ་རེ་སི་ཊོ་རན་ནང་ལ་བེ་ཀ་རི་དེ་ཡོད་ར་བྱེད་ག་ཅིག་ཨིན་ཊེ་རེ་སི་ཊེ་ཌི་ཡིན་ལབ་པ་ཡིན་ག་ཅི་ན་ཨ་ནི་ག་ལོ་རེད། ང་ཚོ་དང་པོ་སའིཊ་ཅིག་ལྟ་ལི་ར། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་འདི་ནས་ཞུ་དགོས་དྲན་སོང་། ང་ད་ལྟ་འདིར་སླེབས་ཡོད་ར། ག་ལེ་རེད། ངག་དབང་ཕའིན་ཌའིན་ད། ཨ་ནི་ག་ལེ་རེད། ངག་དབང་ཕའིན་ཌའིན་ལ་སླེབས་ཡོད་ར། ག་ལ་ས་ག་ཅི་ལ་འདི་ལ་དངོས་གནས་ཁོ་རང་ང་ཨེམ་ཊི་ནང་དུ་ངེད་ཀྱི་ཕེ་ཝ་རིཊ་པི་ལེ་སི་རུ་ཆགས་འདུག་ད་འདི་ལ་ཡོད། ཨ་ནི་ཁ་ལག་དང་ག་རེ་ནས་དཔེ་ཞིམ་པོ་ཡག་པོ་རག་ཡོད་ར། ཨ་ནི་ང་ད་ལྟ་ཀོ་ཧྥི་ང་ཡིན་པ། ཀོ་ཧྥི་ཏག་ཏག་སླེབས་སོང་། ཀོ་ཧྥི་དེ། ཆུ་ཆུ་ཆུ། ཨ་ནི་དེ་ཁར་ས་ཀོ་ཧྥི་དཔེ་ཞིམ་པོ་ཡོད། ང་ངེད་ཀྱི་ཕེ་ཝ་རིཊ་འདི་ལས་ད་ཀེ་པུ་ཅི་ནོ་ཡོད་རེད་ར། ཨ་ནི་ཁྱོད་སྐར་མ་མ་རེད། སྐར་མ། Oh my God. ག་དེ་དེ་ལ། དེ་ཐ་སི་དེ་རོགས་པ་རོ་ཆི་དེ་ཡ། ཨ་ལེ། ང་དེ་བི་ལོག་གིང་རོ་ཆི་དེ་ཡ། ལ། ང་བི་ལོག་གིང་བྱེད་ད་ཅི་དེ་ཡ། ཨ་ལེ་ད་རིང་ད་ལྟ་དེ་ཞིག་ཨིན་ཕུ་ལུ་ཨེན་སར་ཅིག་ལེ་གོ་རེ་ཡ། ཨ་ལེ། ཨོ་དེ་ཆི་དེ་ཨ་ལེ་ལེ། ད་ཞིག་ཆི་དེ་ཁར་ང་ལ་ཡ་སོང་ར། ལ་སོང་མི་ཚི་ཅང་རོགས་པ་རོ་ཆི་ཡ་ནི་ཡ། ཁྱོད་རང་ཚོ་དེ་ལེ་རུ་དེ་སུམ་འགྲིག་རེད། ཡག་པོ་པེ་ར་སྟེ་ག་དེ་ཀོན་ཊེན་མེད་གི་དེ་དེ་ལས། ད་ཁོ་ཐུག་སོང་། སྐར་མ་ཐུག་སོང་། སྐར་མ་ཡ་ད་ང་ཚོ་སྐད་ཆ་རུ་དེ་བཤད་འདེའོ་རོ། པོཌ་ཀ་སི་ཊི་པོཌ་ཀ་སི་ཊི་རོ། པོཌ་ཀ་སི་ཊི་རེད་པས། རེད་དེ་ར། འདི་གི་འདི་ལ་ག་ཚོད་སྤྲོད་རེད་གི། འདི་ལ་30000་སྟེང་ཡིན་ན་དེ་སྙེ་མ། ཀོ་ལར་མ་ཡིན་ལོ་རོ། ཝའོ། ཡག་པོ་འདུག་ཅུ་ཕུ་ཡ་ར། པོཌ་ཀ་སི་ཊི་ལ་སི་རི་ཡས་རེད་འདུག་ཡེས། ཝའོ་གི། མི་ནོ་རོ། འདི་འགྲོ་ལ་ད་ཨིན་ཝེ་སི་ཊི་བྱུག་འདུག་ད། རེད། ང་ད་ཡུ་ཊུབ་ནང་སླེབས་ས་ཅིག་ད། ཨ་ལེ་ཀོ་ཧྥི་ད། ཨོ་ཀེ་ཧོ། ཆུ་བླུགས་བསམ། འདི་ནས་ཨ་ནི་སྐར་མ་ལགས་ཁྱོད་རང་ཏིས་ཅིག་ངོ་སྤྲོད་ཆུང་ཆུང་ཅིག་ངོ་སྤྲོད་ཆུང་ཆུང་། ཡ། ངོ་སྤྲོད་ཆུང་ཆུང་ག་རེ་བྱེད་དགོས་ར། བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་མིང་ཀརྨ་ཚེ་དབང་ཡིན། ཨ་ནི། ཨོ། རེད། ར། རེད། ད་རང་ད་ཐོག་ཐོག་ཐ། ང་ད་ལྟ་ཁྱུག་ཤིང་ང་ཚོ་དེ་ང་ཚོ་དེ་ང་ངག་དབང་ཕའིན་ཌའིན་ལ་ད་ང་ཚོ་གི་ད་ང་ཚོ་གཉེན་ཚན་འགྲོ་གོ་ར། ཨ་ནི་ད་རོགས་པ་བྱ་ག་ལེ་ད་ང་ཚོ་ཡ། ད་ལྟ་ང་ཚོ་གི་ཕྱི་ལོགས་ནས་ཨིན་ཕུ་ལུ་ཨེན་སར་འགྲོ་སྐད་བཏང་ཡ་རེད། ཨ་ལེ་ལེ་ལེ། ཨིན་ཕུ་ལུ་ཨེན་སར་འགྲོ་སྐད་བཏང་ཡ་རེད། འོ་དེ་ཆེད་དུ་ད་ཟེར་ར། ཅིག་ཡ། བར་ཊར་ཀོ་ལེ་བོ་རེ་ཤན་ལས་ཅིག་ཡ་ཡ། ཕ་ཆ་ལ་ཁ་ལག་སར་བྱེད། ཨ་ནི་ཚུར་རིལ་རོ་ཟེར་རོ་ཡོད་ར། ཨ་ལེ། ཕྱི་ལོགས་ཨིན་ཕུ་ལུ་ཨེན་སར་སུ་རེད། བོད་པ་རེད་རྒྱ་གར་རེད། རྒྱ་གར། ག་ཚོད་རེད་དེ་ཕོ་ལོ་ཝར་སྐད་གྲགས་ཚ་བོ་རེད། ཕོ་ལོ་ཝར་10K སམ་ཐིང་འགྲོ་ཅིག་རེད། ཨ་ལེ་ད་ནི། ཨོ་ད་མེ་སི་དེ་ཏག་ཏག་ཕོན་དུ་སི་ཤི། ཁོ་ལེ་ཟེར་ར། མ་རེད། ཨ་ལེ་ལེ། འདི་རེད། ང་ཚོ་འདི་ཧ་ཡ་རིང་ཨེ་ཇེན་སི་ད་ལྟ་ང་ཚོ་འདིར་ད་ལྟ་སྙིང་རྗེ་སྡེ་བ་པ་ཟ་ཁང་ཡོད་མཁན་མང་པོ་ཡོད་ར། ཁ་ཤས་ཀྱིས་ད་ལས་ཀ་བྱེད་མཁན་དགོས་ཡོད་འགྲོ་ལེ་ད། ཨ་ནི་འོ་དེ་དུས་ད་ངེད་ཀྱིས་ལས་ཀ་བྱེད་མཁན་མཚན་འགྲོ་སྐོར་ད་གང་མ། ཨ་ལེ། ད་རྡོག་རྡོག་ཧ་ཡ་རིང་ཨེ་ཇེན་སི་ཆུང་ཆུང་ཞིག་དགོས་པས་ད་ངས་ང་རང་ལ་ད་ཞིག་གི་འདྲ་འགྲོ་ཅི་ཡོད། ཨ་ནི་སྐར་མ་ལགས་ཁྱེད་རང་གིས་འདི་ནམ་བར་བཞག་ན་འགྲིག་གི་རེད་དེ་ལ། ནམ་བར། གལ་སྲིད་འདི་འགྲོ། ཧ་ཡ་རིང་ཨེ་ཇེན་སི་ཁྱོད་ལ་དགོས་ཡོད་ན་མི་དེ་ཚོ་གིས། ཁྱོད་ཀྱི་ད་ལྟ་ལས་ཀ་འདི་ལ། ཁྱོད་མི་ལས་ཀ་ཁྱོད་ལས་ཀ་སྤྲད་དགོས་ར། རེད་རེད་རེད། ར་ཨེ་འདྲ་འགྲོ། ལས་ཀ་བྱེད་མཁན་ཁྱོད་ཀྱི་འབྲེལ་བ་འགྲོ་བྱེད་འདོད་ཡོད་ན་ཕྱི་ལོགས་ནས། ཧོ་འདི་ཚང་མ་བྱེད་དགོས་རེད། བྱེད་འགྲོ་དགོས། ཨ་ལེ། བྱེད་འགྲོ་དགོས། ཨ་ནི་ང་ཚོ་ལ་ངེད་ཀྱི་ཁ་ལོ་རེད་ཕ་ཆོས་ནས་ཏིས་ཅིག་ད་འདི་ད་ཁབ་ཏུ་ཁབ་ཏུ་ར་སྐད་བཤད་ནས་རི་བར་ད་ཡ་གལ་སྲིད་འདི་བྱེད་མཁན་འགྲོ་ན། ཨ་ལེ་ལེ། དེ་བ་ཁ་ལོ་རེད་ཟ་ཁང་མང་པོ་ད་ཨ་ནི་ལས་ཀ་སི་ཊབ་ལས་ད་འོ་དེ་ཡོད་ར་དཀའ་ལས་ཆེ་ཤོས་རེད་དེ་ཡ་སྙིང་རྗེ། རེད། ཨ་མཉམ་དུ་ད་ དེ་བ་ད་ཚང་མ་ད་བད་ཧོ་ཊེལ་ཡོད་ཆེན་པོ་དང་ད་རེ་སི་ཊོ་རན་ཡོད་ཆེན་པོ་རེད་མ་ར། ད་HR ཌི་པར་ཊི་མེན་ཊི་ལ་རོ་ད་དམིགས་བསལ་ཡོད་མ་ར། རེད་འོ། ད་ཧ་ཡར་བྱེད་ཡ་མི་ཚེ་དེ་གའི་ཨང་ས་ད་ག་ཅི་འདི་པར་ག་ཅི་ལས་ཀ་ཞིག་ད། ད་ངེད་ཀྱིས་ད་ཆུང་ཆུང་ཅིག་བྱེད་ན་རོ་བསམ་འདི་བྱེད་ཟེར་ཡ་བསམ་བློ་རོ་ཞིག་འཁོར་སོང་། དཔེ་ཡག་པོ། ཨ་ནི་འོ་འདི་ད་ག་ཅིག་ངས་འདི་རེད་བྱེད། འོ། ད་ཟ་ཁང་ཆེན་པོ་འགྲོ་ཡིན་ན་མི་འདྲ། ད་ཁྱེད་རང་འགྲོ་ཡོད་ན་ལས་ཀ་ལས་སླ་པོ་ཆགས་རེད་ཡ། ཁྱོད་ཀྱི་ཁ་ཐུག་འདི་གར་ས་ཕ་ཆོས་རོ། ར་ར་ར། ལས་ཀ་བྱེད་མཁན་དེ་ཚོ་ལྟ་བ་བཅད་ཆོག་ཆོག་འགྲོ་ཡ། ཨོ། ཁོ་ཚོ་ཁོ་རང་ཚོ་མི་ག་འདྲ་དགོས་ཡོད། རེད། ག་བ་ལ་དགོས་ཡོད། གླ་ཆ་ག་འདྲ་ག་ཚོད་བར་དུ་དགོས་ཡོད། ཨེ་འདྲ་འགྲོ་ཌི་མན་ཌི་འགྲོ་ཡོད་ཡིན་ག་ཅི་ན་ང་ཚོ་ལ་ལ་ཡ། རེད། ཨ་ནི་འོ་དོ་བྱས་ནས་ང་ཚོ་གི་ངེད་ཀྱི་ད་ང་དང་ང་རང་ད་ལྟ་རོགས་པ་འདི་ཡོད་རེད། ཊིམ་ཅིག་ཡོད་རེད། འོ་འདི་འདུག་བྱས་ནས་ཕུལ་ཕིལ་བྱས་ཡོད་ང་ཚོ། དཔེ་ཡག་པོ་དཔེ་ཡག་པོ་ར། ཨ་ནི་ད་འདི་ཧུང་ད་ལྟ་འདི་ངག་དབང་ཕའིན་ཌའིན་གྱི་སྐོར་ལ་དེ་ཅིག་གོ་སྐབས་འགྲོ་ཅིག་གསར་པ་འགྲོ་འདྲ་འགྲོ་སྤྲད་གི་དེ་འདྲ་འགྲོ་བྱེད་དགོས་རེད། ཧོ་འདི་ཅི་གོ་སེ་འདི་ཁ་སང་ང་དེ་གོ་སེ། ཨ་ལ་ལ། ང་ཚོ་གི་འདི་ལ་རེད། ང་ཚོ་གི་འདི་ལ་ཡོད་ད་ཀི་ཅིན་ནང་ལ་ད་ང་ཚོ་གི་ར་མེ་ནུ་དེ་ཏིས་ཅིག་བད་ཨི་ལེ་བོ་རེཊ་དུ་བཟོས་རེད་ར། ང་ཚོ་གི་ད་ལྟ་མེ་ནུ་ནང་ལ་གར་ཊུ་ཝིག་བྱེད་དེ་ཡོད་ལབ་ན། ད་ཁ་ལོ་རེད། ཀོན་ཊི་ནེན་ཊལ་འགྲོ་ཡ་ཏིས་ཅིག་བླུགས་ཡ་འགྲོ་ད་ཨ་ནི་འདི་སྒང་ལ་ད་ད་བེ་ཀ་རི་འགྲོ་ཡོད་ར། ང་ཚོ་ཀོ་ལེ་བོ་རེཊ་བྱེད་ས་འགྲོ་ཨེ་འདྲ་འགྲོ་ཅིག་ང་ཚོ་གི་ཁ་སང་ངོ་དེ་བ་ལ་ཐབས་ཤེས་འགྲོ་བཏང་དེ་རེད་ཡ། ང་ཚོ་གི་བེ་ཀ་རི་ཕྱི་ལོགས་ནས་ཡོད་ར་གསུམ་འགྲོ་ལ་ཡོད་ར། ང་ཚོ་རིཆ་ཨའུཊ་བྱེད་ཡོད་ར། ད་ཁ་ལོ་རེད། ད་དེ་པོ་རོ་པོ་ཟལ་དེ་ག་འདྲས་ལབ་ན། ང་ཚོ་གི་འདི་ལ་ཡོད་ར་སི་པེ་སི་ཅིག་ཀི་རི་ཨེཊ་བྱས་རེད། ད་དེ་ཡང་ཁ་ལོ་རེད། ད་ངས་དེ་ག་ལ་བས་ཡ་གོ་སྐབས་ཡག་པོ་རེད་བསམ་གི་འདུག་ར། རེད། དཔེ་ཡག་པོ། ང་ཚོ་འདི་ལ་ཡོད་ར་སི་པེ་སི་ཅིག་ཀི་རི་ཨེཊ་བྱེད་དགོས་རེད། སི་པེ་སི་འདི་ད་ཁ་ལོ་རེད། ད་དེ་ཨོ་པོ་ཅུ་ནི་ཊི་འདི་སུ་ཆེད་དུ་རེད་ལབ་པ་ཡིན་ག་ཅི་ན། ད་ལྟ་ཡ་ད་ཅིག་ཚོ་ན་ང་བེ་ཀ་རི་ཀི་ཅིན་འགྲོ་ཅིག་འཇུ་ཉེ་འཁྲུལ་འདུག་ཨ་ནི་ཡིན་ནི་ཁ་ལོ་རེད། ཌའིན་ཨིན་སི་པེ་སི་ཅིག་ཀི་རི་ཨེཊ་བྱེད་ཐུབ་ཡ་ཅིག་ང་ལ་དམིགས་བསལ་ཡོད་ར་དངུལ་འགྲོ་འདི་ཡོད་ར་བཏང་ཐུབ་ས་མ་རེད། ཡིན་ནི་ད་ཁ་ལོ་རེད། ནི་པྲོ་ཌག་ད་གང་ས་ཀི་རི་ཨེཊ་བྱེད་ཐུབ་ས་རེད། ང་ཀི་ཅིན་ཅིག་བིལ་ཌི་བྱེད་ཐུབ་ས་རེད། ང་ཁ་ལོ་རེད་པྲོ་ཌག་ཡོད་ཡག་པོ་འདི་ང་ཀི་རི་ཨེཊ་བྱེད་ཤེས་ཀྱི་འགྲོ་ལབ་ཡིན་ག་ཅི་ང་ཚོ་གཉིས་པོ་ཁ་ཐུག་འབྲེལ་བ་འགྲོ་བྱེད་ཤེས་ནི་འགྲིག་གི་རེད་ར། ངག་དབང་ཕའིན་ཌའིན་ག་ཅིག་པེ་ཇི་ལ་ཕོ་ལོ་བྱེད་རོགས་བྱེད། ཨ་ནི་ཡོད་ར་DM་ཅིག་བཞག་རོགས་བྱེད་ལབ་ར། ཁོ་ཚོ་གི་ད་འདི་ཁ་ལོ་རེད། དེ་ལ་ང་ཚོ་གི་རེ་ནོ་ཝེ་ཤན་ད་འདི་གའི་ང་ཚོ་ད་ཁོ་རང་ཚོ་རེད། ག་ཡིན་ན་ཀི་ཅིན་ད་ང་ཚོ་གི་སི་པེ་སི་ཅིག་ཀི་རི་ཨེཊ་བྱེད་དགོས་ར། ཨ་ནི་ཁོ་རང་ཚོ་བྱེད་དོ། ཨ་ནི་ཀི་ཅིན་ག་འདྲས་བཟོས་མ་བཟོས་དེ་ཁོ་རང་ཚོ་འདོད་པ་ར། ཨ་ནི་གལ་སྲིད་ད་བེ་ཀ་རི་ཆེད་མཁན་དྲུག་འདུག་ཨ་ནི་ང་ར་འདི་ག་ནས་མ་མངགས་དགོས་རེད། ཅ་ལག་ག་ནས་མ་མངགས་དགོས་རེད། འདི་ག་ཨེ་འདྲས་འགྲོ་ཡོད་ཡིན་ག་ཨིན་གྷི་རི་ཌི་ཡེན་སི་འགྲོ་ལབ་དགོས་ར། ད་འདི་གི་ཨོ་ཌར་བྱེད་ས་ང་ཨའི་ཌི་ཡ་འགྲོ་མེད་ཨེ་འདྲས་འགྲོ་བསམ་གྱི་ཡོད་ག་ཤེ་ན་འདི་སེམས་ཁྲལ་འོ་ར་མ་བྱེད། ང་ཚོ་གི་ར་ཐབས་ཤེས་བཏང་ནས་སྤྲད་དགོས་འགྲོ། ཡ། ང་ཚོ་གི་འདི་ཚང་མ་རོགས་པ་བྱེད་ཐུབ་རེད་ད། འོ་འདི་རེད། ད་རྡོག་རྡོག་སི་པེ་སི་ཀི་རི་ཨེཊ་ཡོད་རེད། ཁ་ལོ་ཀི་རི་ཨེཊ་བྱེད་ཀྱི་རེད། ཨ་ནི་ཁ་ལོ་རེད། ཁོ་རང་ཚོ་སི་ཀིལ་འགྲོ་ཡོད་ཨེ་འགྲོ་ཡོད་ཤེ་ན་ད་ང་ཚོ་ཡོད་ར། དང་པོ་སླེབས་འོ་ལ་ཙམ་གྱི་ཨོ་སྤྱོད་པ་ཡག་པོ་འདུག་ལབ་ནི་ད་སྤྲད་འགྲོ་ས་ཆ་སྤྲད་བྱེད་མ་ར། རེད། བཊ་པྲོ་ཌག་ཡག་པོ་དགོས་རེད། ཨ་ནི་ཁ་ལོ་རེད། པྲོ་ཊོ་ཀོལ་ཁ་ཤས་ཅིག་ཡོད་རེད། འོ་དེ་ཕོ་ལོ་བྱེད་དགོས་རེད། ཨ་ནི་ང་ཚོ་མཉམ་དུ་སྐད་ཆ་ཡག་པོ་བཤད་ན་ཨ་ནི་ཌིལ་ཡག་པོ་ཅིག་ཡ་ཀློ་སི་བྱེད་ཐུབ་ཡོད་རེད་བསམ་གི་འདུག་ང་ཚོས། ཨ་ལེ། འོ་དེ་འགྲོ་བྱེད་དགོས་རེད། དེ་དཔེ་ཡག་པོ་འདུག་གོ་སྐབས་དངོས་གནས་འོ་ར། ད་དམིགས་བསལ་གྱི་ད་ཀེག་བཟོ་མཁན་ད་དེ་ཚོ་ར། ཡ། ག་རེ་ག་རེ་ཚུད་ཡོད་དེ་ནང་ལ། ཁ་ལོ་རེད། ད་ཀེ་ཧྥེ་རུ་འགྲོ་ནང་ད་དེ་ཧོ་དེ་ཡོད་ར། totally dependent on ད་ཕ་ཆོ་དེ་ག་ཚོད་བྱེད་ཐུབ་རེད་ལབ་རོ་ཡ། ད་དཔེར་ན་ཆ་བཞག་ན་དེང་སང་ཊེ་རེན་ཌིང་བེ་ཀ་རི་པྲོ་ཌག་སི་ཁ་ཤས་སྟོན་ཐུབ་ན་ཁོ་རང་ཚོ་ཁེ་བཟང་ར། གང་ཡིན་ལབ་ན་ང་ཚོ་གི་ར་ད་ད་ལྟ་ཉེ་ཆར་རང་ད་གཞི་ནས་མར་ཀེ་ཊིང་གང་ཡོད་ཤུགས་ཆེན་པོ་དཔེ་རྒྱག་བར་ད་མིན་ཚེ་ཡ། ད་ང་རང་ད་ཧོ་དེ་ཡོད་ར་དེ་སྤྲད་དགོས་ར། ངས་དེ་ལེན་དགོས་ར། ད་ཁ་ལོ་ར་ང་ཨེ་འདྲ་འདི་ད་ག་རང་བེག་གྲའུན་ཌི་ནས་སླེབས་ཀྱི་མ་ར། བྱས་ཙང་ཡ་དེ་ཞིག་ས་ཆ་ལ་ཡ་དེ་དེ་ཁ་ལོ་རེད། ཨེ་འདྲ་འདྲ་བྱས་དེ་ཡོད་ར། དེ་ཞིག་ག་ལེ་འགྲོ་ཞིག་ད་བཊ་ཨེ་འདྲ་ད་ལྟ་རོཌ་ཨེ་འདྲ་བཏིང་བྱས་ར། ད་ང་ཚོ་གི་ངས་ཁ་སང་མ་དེ་ཅོ་ཅོ་ལ་ཨིན་ཝའིཊ་བྱས་ས་ཅོ་ཁ་ལག་ཡོང་ང་ཁ་ལག་ཟ་ཡོང་ཐུབ་ཡ་མེད་ལབ་ནི་ར། ད་དེ་སི་ད་ངས་བོད་སྐད་ཅོ་སོ་ཡོང་ཐུབ་ཡ་མེད་ར། འགྲིག་གོ་འགྲིག་གོ། ཁོ་ཚིག་ས་འགྲིག་གོ། ངས་ཁ་ལོ་མ་རེད་ད་ཧོ། ཅོ་ཅོ་ལ་ཅོ་ཡོང་རོགས་བྱེད་ལབ་ས་ཉེ། འོ་དེ་ནི་ཉི་མ་དེ་ར་ཡ་ར་གལ་སྲིད་ཅོ་སླེབས་པ་ཡིན་ག་ཅོ་ལ་བས་དེ་ད་ཀོན་ཊེན་ཊི་ཡག་པོ་རོ་ཆེར་བསམ་བསམ་ང་གི། འོ་དེ་དུས་ང་ཚོ་གི་ཤུཊ་ཌེ་བྱེད་དེ་རེད་ད། ཕྱི་ལ་ནི་ཕོ་ཊོ་གྷ་རེཕ་ཕར་སྐད་བཏང་། བི་ཌི་ཡོ་གྷ་རེཕ་ཕར་སྐད་བཏང་། ང་ཚོ་གི་མོ་ཌེལ་ཁ་ཤས་ཅིག་ད་ང་ཚོ་གི་ར་རིཆ་ཨའུཊ་བྱས་ར་མོ་ཌེལ་གཉིས་ལ་རིཆ་ཨའུཊ་བྱས་ད་བུ་མོ་ཡོད་ར་དེ་ཞིག་ སེག་སི་ཚ་བོ་ཡོད་ཀྱི་རེད་ཡ། ཇོ་ཝན་ཊུ་རིཆ་ཨའུཊ་བྱེད་རེད། བཊ་ཁོང་ཚོ་སྙིང་རྗེ། སླེབས་ཐུབ་མ་སོང་། སླེབས་ཐུབ་མ་སོང་། སེག་སི་ཨིན་དི་སེན་སི་ཡ་སྙིང་རྗེ་མོ་ལ་ཡིན་ད་ར་ཅིག་ཡ་ཨོ་ལས་རོ་ཅིག་ཡ་ཨོ་ཡིན་རེད། ག་རེ་བོད་པ་རེད་ག་འདྲ་རེད། གཅིག་དབྱིན་ཇི་རེད། ཨ་ལས། ཨ་ནི་གཅིག་བོད་པ་རེད། ཡེས། ཡིན་ནའི་སླེབས་ཐུབ་མ་སོང་། གཉིས་ཀ་སླེབས་ཐུབ་མ་སོང་། གཉིས་ཀ་སླེབས་ཐུབ་མ་སོང་སྙིང་རྗེ། ཡིན་ནའི་ང་ཚོ་གིས་ར་ད་དེ་གོ་སྐབས་ཤིག་ད་འོ་དེ་RTYC་རོ་ཧི་ནི་ལ་ཡ་ར་མཉམ་དུ་བྱས་ནས་ར་ཚང་མ་མཉམ་དུ་བྱས་ནས་ར་ད་ཀྲི་ཨེཊ་བྱེད་ག་ཡིན་ལབ་ན་ཊེ་བལ་གཉིས་ཟེར་ར་འོ་དུ་མོ་ཌེལ་འདི་གི་ཆེད་དུ་ཊེ་བལ་གཅིག་གི་ར་ཕེ་མི་ལི་གི་ཅིག་ཡོད་ར་ད་ཨེག་སི་པི་རི་ཡན་སི་འགྲོ་ཡ་ཡིན་འགྲོ་ད་པི་རེ་ཛེན་ཊི་བྱས། ཨ་ནི་RTYC་རོ་ཧི་ནི་ལ་ག་ལོ་རེད་ང་རང་ཚོ་ངོས་ནས་ཡོད་ར་ད་མིལ་སི་པོན་སར་བྱས་ར་ཡ་ཅིག་གོ་སྐབས་ཡ་ག་ཡིན་ན་ཁོ་ཚོ་གིས་ར་ང་ལ་གཉིས་ཟེར་ང་ངོ་འདི་བ་ཀེག་ལ་ཡོད་ར་ངེད་ཀྱི་བར་གར་ཞིམ་པོ་ཡོད་ར། འོ་དེ་ཡ། ཨ་ནི་ཁོ་ཚོས་ལས་ཀྱང་ཀེག་བར་གར་ག་དུས་སྤྲད་བར་གར་ག་དུས་སྤྲད། ཨ་ནི་ཤོ་ཤོ་ཤོ་ད་ད་ལྟ་ཤུ་ཌེ་ལ་ཤ་ལིང་ཚང་མ་མཉམ་དུ་ཕྱིན་ཨ་ནི་ང་ཚོ་གིས་དུས་མིལ་ལུ་བཏང་བཏང་ཁོང་ཚོ་ཆེད་དུ་ཉིན་བྱས། འོ་དེ་ཉི་མ་དེ་ལ་བྲོ་བ་ཆེན་པོ་ར་ཆོར་ལའིབ་སིང་གར་ཡོད་རེད། རྗེས་ནས་ཡེས་ཨ་ནི་གཟའ་ཉི་མ་རྟག་པ་ལའིབ་སིང་གིང་བས་ཡོད། ཨ་ལས། ཨ་ནི་ཡོང་རོགས་བྱེད་ལས། ངག་དབང་ཕའིན་ཌའིན་དངོས་གནས་ཁོ་ར་དེ་ཁྱོད་ཚོ་མཐོང་གི་འདུག་འདི་ད་འདིར་ད་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་འདི་ཕའིབ་སི་ཊར་ཧོ་ཊེལ་འགྲོ་གི་མ་རེད་ཡ། ཕའིབ་སི་ཊར་གི་ཧོ་ཊེལ་གི་འདི་ཚོར་སྣང་རང་སྤྲད་རེད། དེ་ལ་ག་དུས་སླེབས་ན་ཁྱོད་རང་ཡོད་ར་ག་ལེར་ད་སི་པེ་ཤལ་ཕིལ་བྱེད་ཡི་རེད་ཡ། དྲང་པོ་ཞུ་དེ་ག་ལོར་ད་ཌེ་ཀོ་རེ་ཤན་དང་ག་རེ་ཡིན་ནའི་རོ་ཕེ་སི་ལི་ཊི་ལི་རོ་ཨ་མ་ཊོབ་ནོཆ་རེད་ཤོ། སྔོན་མར་ངས་ལབ་ཚར་ད། དངོས་གནས་རེད་ད་ངེད་ཀྱི་ལབ་རྒྱུ་དེ་ཡ། ད་ག་ནང་བཞིན་ངའི་མཉམ་དུ་ཁ་ལག་ཟ་མཁན་མི་ནང་མི་མང་པོ་སླེབས། ཚང་མ་གིས་ད་ག་རང་ལབ་ངག་དབང་ཕའིན་ཌའིན་གི་འདི་ཁོ་ར་ག་ལེ་ང་ཚོ་འདི་ལ་ཧ་ལས་ཨེམ་བི་ཡན་སི་ལེགས་ར། ཨེམ་བི་ཡན་སི་འདྲ་ཚ་བོ་དཔེ་སྐྱིད་པོ་དངོས་གནས་ཁོ་ར། ཁྱོད་རང་ཡིན་ཟེར་ད་ཡ་འདི་ལ་གོང་ཆེན་པོ་ཡིན་ཟེར་གོང་ཨེ་འདྲ་ཆེན་པོ་འགྲོ་ཡོད་མ་རེད། ད་ཁ་ལག་འདི་ཚོ་དཔེ་རི་ཛི་ནེ་བལ་ཡ། ཨེ་ཕོར་ཌེ་བལ་རེད་ད་མེན་ཡ། ཨེ་འདྲ་འགྲོ་ཟེར་རེད་རོང་། ད་ངེད་ཀྱི་ནམ་རྒྱུན་ལབ་ཀྱི་ཡོད་རེད། ངེད་ཀྱི་ངག་དབང་ཕའིན་ཌའིན་ཡག་པོ་འདུག་ཟ་ཁང་འདི་ཚོ་ཁ་ལག་འདི་ཚང་མ་གཙང་སྦྲ་དང་ག་རེ་ན་དཔེ་ཡག་པོ་འདུག་ད་འདི་མཐོང་རྒྱུ་འདུག་དངོས་གནས་ད་ག་རང་རེད་ད། ང་དེ་སྔོན་སླེབས་ཡིན་པ། ཨ་ནི་ཀམ་ལ་ཁོ་རང་དེ་ཕ་ནས་སླེབས་སོང་། ཨ་ནི་ཏག་ཏག་ཐུག་སོང་། སྐད་ཆ་ཅིག་བྱ་ཡི་ལས་བྱ། ཨ་ནི་ད་དེ་ཨེ་འདྲ་ད་ང་ཚོ་གི་གལ་སྲིད་ཡོད་ར་བའི་ཅན་སི་ད་བེ་ཀ་རི་ཆེད་གཉེར་འགྲོ་ར་བ་ཡིན་ག་བྱས་ན་ཨ་ནི་ད་ཕར་ཚུར་ཚུར་ཚུར་གཉིས་ཀ་བརྡབ་གསིག་མ་ཐེབས་བྱས་ད་ཡོད་ར། ང་ཚོ་གི་ད་ག་ལོ་རེད། ད་བེ་ཀ་རི་དེ་གི་ད་ཡན་ད་ང་ཚོ་ངག་དབང་ཕའིན་ཌའིན་དེ་ཚེས་12་རྗེས་ལ་མ་ཤི་སྒོ་ཕྱེ་གོ་མ་ར་ཡ། ག་ན་སི་ཊབ་ད་དེ་གི་ང་ཚོ་ད་ཨ་ནི་ར་ཟ་ཉེ་ད་དེ་ད་ཀ་སི་ཊ་མར་བི་ཧེ་ཝི་ཡར་ལ་ཤི་ད་བ་དེ་ད་བ་ར་ད། རེད་རེད་རེད། ཨ་འདི་ལ་པ་ཡོ་དེ་བྱས་ཙང་ང་ཚོ་ཚེས་12་ནེག་སི་ཊི་འགྲོ་དགོས་པའི་སྐོར་ད་བཊ་བེ་ཀ་རི་དེ་སླེབས་པ་ཡིན་ག་ཆ་ན་ད་ང་ཚོ་ཡོད་ར་དེ་ཞིག་སྔོན་ལ་ཕྱེ་དགོས་ར། ཨ་ནི་སྔོན་ལ་ཕྱེ་དགོས་ཡོད་དེ་ཡ་ད་རེ་སི་ཊོ་རན་ཨོ་པན་རེད། ཨ་ནི་ར་སྙིང་རྗེ་ད་ཁོ་ཚོས་ཕྱེ་དགོས་ཡོད་དེ་ཁོ་རང་ཚོ་བས་ད་ང་ཚོ་ལ་ཅེ་དེ་ཅིག་འདི་ཆེ་བ་ར་ར། ཨ་ནི་འོ་དེ་བྱས་ཙང་ད་ང་ཚོ་གི་ར་གཉིས་ཀ་ཕར་ཚུར་ར་ཡག་པོ་ཡོང་བ་བྱས་ད་ང་ཚོ་གི་ར་བུ་ཧྥེ་ཡོད་ར། བུ་ཧྥེ་ད་ཡག་པོ་ཅིག་ཨེ་འགྲོ་ད་ང་འགོ་བཙུགས་ཡ་ཅིག་འཆར་གཞི་འགྲོ་ཡོད་ར། བྷི་རེག་ཕ་སི་ཊི་བུ་ཧྥེ་ཡོད་ར། ཨ་ནི་ངེད་ཀྱི་ད་པི་ལན་ནང་ལ་ད་བུ་ཧྥེ་ཞིམ་ཤོས་འགྲོ་ཞིག་སྤྲད་དགོས་འགྲོ་ཨེ་འགྲོ་ར་འཆར་གཞི་འགྲོ་ཞིག་བཏིང་སྟེ། འདི་དཔེ་ཡག་པོ་འདུག་ནོ་ར། ཨ་ནི་ད་རྗེས་མ་འདི་འདྲ་བྱུང་བ་རེད་བྱས་ན་ཁྱོད་རང་ཚོ་ད་ཨིན་ཊེ་རེ་སི་ཊེཌ་ཡོད་ན་ཡོད། ཨ་ནི་དངོས་གནས་ར་ངག་དབང་ཕའིན་ཌའིན་ཁ་ཐུག་ཁོ་རང་ལ་ཀརྨ་ཁོ་རང་ལ་འབྲེལ་བ་བྱས་ན་འགྲིག་གི་རེད་ར། འདི་ག་ལ་ར་ཨ་ནི་སྐད་ཆ་བཤད་སྐད་ཆ་ཌིལ་ག་འདྲ་བྱེད་དགོས་ཡོད་མེད་ཚང་མ་སྐད་ཆ་བཤད་ཀྱི་རེད། ཀོན་ཊེག་ཆ་ཚང་ཁྱོད་རང་གིས་འགྲེལ་བཤད་རྒྱག་གི་རེད་ར། ང་ཀོན་ཊེག་ཚང་མ་ང་ཚོ་གིས་འགྲེལ་བཤད་རྒྱག་རྒྱག་ཨ་ནི་དངོས་གནས་གོ་སྐབས་ཡག་པོ་རེད། ད་ཡིན་གཅིག་མིན་གཅིག་ང་ཚོ་འདི་དགོས་མི་འདུག་ཕེ་སི་ལི་ཊི་ཚང་མ་བསྡད་འདུག་ར། ངས་རྗེས་ལ་བི་ཌི་ཡོ་བཞག་ར། ཁྱོད་རང་ཚོ་མཐོང་གི་རེད་ར། ཨ་ནི་འདི་ནང་ལོ་ཅ་ལག་ཚང་མ་ཕར་སི་ཊི་ཀི་ལ་སི་རེད། ད་ཁྱོད་རང་ཚོ་མཉམ་དུ་ཌིལ་བྱས་ནས་ཀོ་ལེབ་བྱས་ནས་ཡར་རྒྱས་འགྲོ་ན་གཉིས་ཆ་ཡར་རྒྱས་འགྲོ་ར། ཡ་ཡ་འོ་འདིར་ད། ཨེག་ཛེག་ལི། ག་ཡིན་ན་ང་ཚོ་གི་ད་ལྟ་པེ་ཇི་གཅིག་ད་རེད། འདི་ངག་དབང་ཕའིན་ཌའིན་གི་པེ་ཇི་འདི་ཡོད་ར། རྗེས་ནས་ད་གཟའ་ད་ལྟ་འདི་ད་སང་ཉིན་སང་ཉིན་གཟའ་སྤེན་པ་ར་ཞོ། རེད་ཨོ། གཟའ་སྤེན་པ་ལ་ང་ཚོ་གི་ར་ཕོ་ཊོ་གྷ་རེཕ་དང་བི་ཌི་ཡོ་གྷ་རེཕ་དང་འདི་གའི་ཚང་མ་རེད། ཨ་ནི་ཡ་ག་ལེ་ག་ལེ་ག་ལེ་ད་པོ་སི་གང་ཚ་ཡོད་ར། ང་ཚོ་ག་ལེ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 ་བྱས་ནས་སི་ཀེ་ཇུལ་བྱས་ནས་བཞག་པ་རེད་ད། ཡ་ཨ་ནི་ག་ལེ་ག་ལེ་སོ་སོ་བླུགས་འགྲོ། ཨ་ནི་པར་ཀོ་ལི་ཊི་ལ་ལྟ་ནས་ཨ་ནི་ཏིས་ཅིག་ཧ་གོ་མྱོང་རེད་ཡ། ཁྱེད་རང་ཚོ་ཅིག་གལ་སྲིད་བེ་ཀ་རི་འགྲོ་སླེབས་པ་ཡིན་ཙང་ཁོ་རང་ཚོ་ཡོད་ར་པྲོ་ཌག་བེ་ར་ཨེ་རེ་བྱས་ནས་ར་པི་རེ་ཛེན་ཊི་ཆ་རུ་ང་ཚོ་ཅིག་པེ་ཇི་ནང་ལོགས་ལ། རེད་ཨོ། ར། རེད། འོ་དེ་བྱས་ནས་གཉིས་ཀ་མཉམ་དུ་མཉམ་དུ་འགྲོ་བྱས་ནས་ར། རེད། ཤུགས་རྒྱག་ན་ཨ་ནི་ཡག་པོ་འགྲོ་འགྲོ་བསམ་གི་འདུག་ངས། ཨ་ནི་འདི་དངོས་གནས་ར་འདི་ཨའི་ཌི་ཡ་དེ་དཔེ་སྣང་བ་འགྲོ་འདུག་ད་དེ་སུ་གིས་བསམ་གྱི་འགྲོ་འདུག་ད། དེ་རྒྱབ་ལ་དེ་རྒྱབ་ལ་ཅིག་ཨའི་ཌི་ཡ་བརྗོད་ར་ཁྱེད་ལས་ངེས་ཟེར། དེ་ད་ང་ཚོ་འགྲོ་རེད། མཉམ་དུ་རེད་ད་སྙིང་རྗེ་ཡ། ཚང་ང་ཚོ་སྤུན་ཀྱག་ད་བུ་མང་པོ་ཡོད་ར། རེད། ཚང་མ་མཉམ་དུ་རོ་ཕྱིན་འཛོམས་སྐད་ཆ་རོ་བཤད་ར། ཨ་ནི་ཨེ་འདྲ་བྱེད་དགོས་ཨེ་འདྲ་བྱེད་དགོས་ཚང་མ་མུ་མཐུད་རོ་བྱེད་བྱེད་རྒྱུར། སྙིང་རྗེ་མོ་མཐོང་སོང་། ག་ཅི་ལབ་ན་ངེད་ཀྱི་ད་ལྟ་བོད་པ་སྤྱི་ཚོགས་ནང་ད་ཨེ་འདྲ་ཞིའུ་ཞུ་ངས་ཨེ་འདྲ་ད་ལྟ་བར་མཐོང་མ་སོང་ར། ཁྱོད་རང་ཁོ་ར་ཅིག་གསར་པ་འགྲོ་ཅིག་དེ་ཨིན་ཇི་གི་ཅིག་ལྟ་བ་འགྲོ་ཡ། དངོས་གནས་ཡར་རྒྱས་འགྲོ་ན་རོ། ཨ་ནི་ཡག་པོ་རོ། ཨེ་འདྲ་བསམ་བློ་བཏང་ན་ཨེ་འདྲ་བྱས་ན་ཡར་རྒྱས་འགྲོ་གི་རོ། ཨ་ནི་ཁྱོད་ཚོ་ཡི་ད་མཐའ་མ་འདི་རོ་ད། ཡར་རྒྱས་ཡག་པོ་འགྲོ་ན་ཀོན་ཊི་བིའུཊ་འདི་སུ་ལ་བྱེད་རེད། བོད་པ་རང་བྱེད་རོ། བོད་པ་རང་འདི་བྱེད་རོ། ཨ་ནི་ཁོ་རང་ཚོ་ཡར་རྒྱས་འགྲོ་ན་ང་ཚོ་བོད་པ་ཅིག་ཡར་རྒྱས་འགྲོ་གི་རོ། ཨེ་འདྲ་འགྲོ་རོ། འོ་དེ་ལས་ངས་ད་དང་པོ་ཡོད་ར། དང་པོ་ངེད་ཀྱི་པོ་སི་ད་པུ་ར་ཀྲི་ཨེཊ་བྱས་ཡིན་ར། པོ་སི་ཀྲི་ཨེཊ་བྱས་ཡིན། ད་ངས་ཨེཌ་གློད་བཞག་བསམ་སོང་དེ་པོ་སི་སྒང་། ཡག་པོ་བསམ་ན་ཞིག་དང་པོ་བོད་པ་རུ་ཡིན་ག་ཆེ་ན་ཡག་ག་ད་ར་བསམ་སོང་། ངས་བརྗོད་ལ་ད་ག་ལ་ལམ་སང་ར་ངས་དེ་ལ་ས་རེད་རེད་རེད། གཞན་པ་ངེད་ཀྱི་ཀེན་ཝ་ནང་ལོགས་ལ་བཟོས་པུ་ར་པོ་སི་ར་པུ་ར་བཟོས་ཨེཌ་གློད་བྱས་བྱས་བཞག་བྱས་ར། ང་དེ་བསམ་སོང་ད་ངས་ཡིན་འགྲོ། རེད། ད་དངོས་གནས་ཁོ་ར་ཁོ་རང་གི་བསམ་བློ་ཡག་པོ་བཏང་ཤག་ར། བོད་པ་རང་ར། ཨ་ནི་ང་སྐད་བཏང་བའི་རྒྱུ་མཚན་ག་ལབ་ན་ངའི་རྗེས་གར་བརྙན་ཐུང་ཟིན་མཁན་ཆ་ཚང་བོད་པ་ཡིན་འདུག་ར། བོད་པ་གཅིག་གིས་དེ་གོ་སྐབས་དེ་ཟིན་ཐུབ་ན་ཡག་པོ་འདུག་ང་ཚོ་བོད་པ་བོད་པ་གཅིག་ཡོད། འོན་ཏེ་གི། ཅོ་ཕུར་ཡ་རབས་ཀྱི་བི་རི་ཡ་ནི་ང་། ང་བི་རི་ཡ་ནི་དཔེ་དགའ་བོ་ཡོད་དེ་ལ་ཨ་མ། འོད་ཞིམ་པོ། འདི་ལ་རྒྱ་གར་ཁ་ལག་དང་ཚང་མ་ཡག་པོ་ཡོད་རེད་ད། ཡང་ས་ཆ་ཁ་ཤས་ལ་ཡ་དེ་ག་ལེ་རེད། རྒྱ་གར་ཁ་ལག་ཏིས་ཅིག་བྲོ་བ་ཅོག་ཙོག་དང་འདི་དཔེ་ཞིམ་པོ་རེད་ད། དེ། བི་རི་ཡ་ནི། བི་རི་ཡ་ནི། ང་ཤ་ཟ་གི་མེད་ད་ཇུ། ཤ་ཟ་གི་མེད། ང་ཤ་ཟ་གི་མེད། ཨོ། ཁ་ཅིག་ནི། ཤ་ཟ་གི་ཡོད་རེད་མེད། ཨ་ལེ། 2019་ནས་ད་སྤངས་རེད་ད། ག་རེ་བྱམས་དང་སྙིང་རྗེ། བྱམས་སྙིང་རྗེ་ལབ་པ་ཡིན་གྱི་ན། ཀྱེ་ད་ལ་ན་འཇོག་སོང་དུ་ར། ལ་ན་འཇོག་སོང་དུ་ར། པ་ཡ་ཀོན་ཊི་ནིའུ་བྱམས་དང་སྙིང་རྗེ་ཡི་ཕྱིར་ད་ཡིན་ནའི་སྒོ་ཤ་སྤང་ལ་ཉེ་ཞིག་དང་ངོ་མ་ངོ་མ་ཉེ་ཞིག་ད་ལོ་ཆུང་ཆུང་བ་ད་དགའ་བོ་ཡོད་ར། ཨེགས་ལ་ཡ་ཅིག་ཡོད་ར། ཇོ་ཤི་ལ་ཡོད་ར་སྤང་བྱས་ཞིག་ཨོ་དཔེ་ཡག་པོ་རེད་ཀྱེ། བུ་མོ་དེ་སི་གེ་ནོ་ར། ནི་མི་ཡག་པོ་བཟོས་ཤག་སེམས་ཅན་སྲོག་དེ་ཉུང་དུ་འགྲོ་གི་ཨ་དེ་ལས། དཔེ་ཡག་པོ། ཨེ་འགྲོ་ཨེ་འགྲོ་ལ་ས་ཨ། ཁ་ལོ་རེ་སྤང་ར་ཨ། ད་རང་བཞིན་ཤ་ལས་དེ་མ་ཟ་ན་ཨ་ནི་དེ་ཞིག་བྱམས་སྙིང་རྗེ་ཆེར་འགྲོ་འགྲོ་དང་། རེད་རེད་རེད། འོ་དེ་ད་དེ་སོ་སོ་ཅན་ཅི་སེ་འདྲེ་འགྲོ་ལས་སོ་ཨ་ནི་གཟུགས་པོ་ནང་ལོགས་ལ། ད་ཁ་ལོ་ད་མང་པོ་ད་བེ་ནི་ཕིཊ་མང་པོ་ད་མང་པོ་ལ་ལ་ཨ་ནི་ཉོ། རེད་རེད་རེད། ཁོ་རང་འགྲོ་ནས་དེ་འདིར་ད་ཇིམ་ཕི་རིག་གི་འདྲ་རེད། ར། ཧོ་གོ་གོ། ཁྱོད་ལ་འདྲི་ལ་མ་ས་པུ་ནི་ཚོ་ད་ལྟ་བར་དུ་ཡ། བསོད་ནམས་སྟོབས་ལྡན་འགྲོ་ལེ། ང་ལ་མི་རྒན་པ་ཡི་དེ་འདྲ་མང་པོ་ལ་ཡི། རེད་གོ། མི་རྒན་པ་ཡི་དེ་ལྟ་ད་བསོད་ནམས་སྟོབས་ལྡན་དེ་མཉམ་དུ་སྐད་ཤིག་བསོད་ནམས་སྟོབས་ལྡན་ཅིག་ཏིས་ཅིག་ཏིས་ཆེར་འགྲོ་ཡ་ཆ། ཨོ། བྲོ་ད་ཁོ་ར་ཡ། རྣམ་པ་ནི་ཡོད་ར། ཊེ་ལེན་ཊི་ནི་ཡོད་ད་ཚང་མ་ཚང་ཡོད་ད། ཨ་ནི་ད་ལྟ་ག་འདྲས་ག་གོ་རུ་ཡོད་རེད། ད་ལྟ་ད་ལྟ་མེད། སིང་ལིང་སིང་ལིང་རེད། ཨ་ནི་འབྲེལ་བ་བྱེད་དུ་བྲིས་ཤིག་ར། མོ་ར་ཤི་ར། ཨ་ནི་ཁྱོད་རེད་བཀའ་མོལ་ཁྱོད་རང་ག་རེ་ང་ཅིག་ག་ལ་ང་། ང་ཇོ་ང་ད་ལྟ་ཧང་མ་ང་ད་ད་ལྟ་ཀོ་ཧྥི་འཐུང་ར་ང་དེ་ཞིག་འདི་ཆ་དེ་ཤི། ཨ་ལེ་ལེ། རེད་རེད། ཁ་ལག་ཏིས་ཅིན་ཟེར། ཁ་ར་གོ་ཡ་ད་ལྟ་ཁ་སང་གོ་དེ་ཨིན་ཕུ་ལུ་ཨེན་སར་ཞིག་ང་ཚོ་གི་འབྲེལ་བ་བྱེད་ཡོད་ལ་ས། མིན་སི་ཚུར་རི་ཆ་ཨུཊ་འགྲོ་བྱེད་སོ་ང་ཚོ་གི་བ་ར་ཀོ་ལེ་བོ་རེ་ཤན་རེ་བྱེད་རེ་བྱེད་དགོས་ལ་ནི་རང་ད་སེམས་འགྲོ་བྱེད། ད་ད་ལྟ་ལས་བྱེད་ད་ཚོད་12་དེ་ཆ་ལས་བྱེད་ཡ་ཡིན་ནའི་ཧང་མ་སི་པ་ལེ་ཆ་ཤི། ཨ་ནི། གལ་སྲིད་རྣམ་པ་ཚོ་ཡོད་ར། འདི་ནང་ལོགས་ལ་ད་དངོས་གནས་བར་གོ་སྐབས་འདི་ཨིན་ཊེ་རེ་སི་ཊེཌ་འགྲོ་ཆགས་པ་ཡིན་ག་ཆེ་ན་ཡོད་ར་ད་ར་སུ་ཡིན་ག་ཡིན་ཡིན་ག་ཆེ་ན་ཡོད་ར་ལོ་ཚད་ཨེ་འདྲ་རོ་དམིགས་བསལ་རོ་ཁྱད་མེད་ར། ཨ་ནི་ག་ལོ་རེད། ད་རི་ཆ་ཨུཊ་བྱེད་ར་བྱེད་ངག་དབང་ཕའིན་ཌའིན་ག་ཅིག་པེ་ཇི་སྒང་ལ་ལ། ཨ་ནི་ང་ཚོ་གི་ད་སུ་གི་ལན་རྒྱབ་པ་ཡིན་ག་ཆེ་ན་ཨ་ནི། ཡང་མིན་ན་ངས་ཅོ་ཕུ་ཡར་ངས་ཀྱི་ནམ་བར་འདི་མར་བཞག་བཞག་ན། ནམ་བར་བཞག་བཞག་ན། ནམ་བར་བ་ལ་ཀོན་ཊེག་འདི་ཝ་ཊི་སེབ་བྱེད་རོགས་གྱིས། ཨ་ནི་ག་རེ་རེད་ག་རེ་ཆེད་དུ་རེད་ལབ་ནས་ར། རྒྱུ་མཚན་དེ་གས་ང་ཚོ་ཡོད་ར་ཌིལ་ཕར་ཚུར་སྐད་ཆ་ཅིག་བཤད་ནས་ཡོད་ར་ཀློ་སི་བྱེད་ཆོག་བསམ་གྱི་འདུག་ར། ཕར་ཚུར་ཡོད་ར་ཡག་པོ་ག་འདྲས་བྱས་ནས་ཕར་ཚུར་ཕན་ཐོགས་རེད། འོ་དེ་ཨའི་ཌི་ཡ་ཞིག་འདུག་འོ་དེ་ཨིན་ཌེབ་ཐི་ཡོད་ར་ང་ཚོ་མཉམ་དུ་བྱས་ནས་ཕར་ཚུར་སྐད་བཤད་ཡོད་རེད། ཨེན་ང་ཡོད་ར་ཤོར་ཡིན་ཁྱེད་རང་ཚོ་ཡོད་ར་དཔེ་དགའ་ཡི་རེད། དེའི་ཆེད་དུ་ག་ཡིན་ལ་ང་ཚོ་ང་རང་ཚོ་གི་དཔེ་ར་ད་རོཌ་མེབ་ཆུང་ཆུང་ཞིག་ཡོད་ར། ད་ཁྱེད་རང་གི་བེ་ཀ་རི་པྲོ་ཌག་དེ་ཡོད་ར་མ་ཕྱི་ལོགས་ལ་ག་འདྲ་ཅིག་མང་ང་ཚོང་ཐུབ་རེད་ལབ་རོགས་ཅིག་ག་ཅིག་ཡོད་ར་ཡིན་ཁ་ལོ་རེད། རོཌ་མེབ་ཆུང་ཆུང་ཞིག་ཡོད་རེད། ང་ཚོ་འོ་དེ་དཔེ་ང་ཚོ་གི་ཁྱེད་རང་ཚོ་ལ་སྟོན་དགོས་ལབ་ཡིན། འོ་དེ། ད་དེ་གོ་སྐབས་དེ་ལག་པ་ནས་ཤོར་འགྲོ་གི་རེད། ཁྱེད་རང་ཚོ་གང་མགྱོགས་མགྱོགས་འབྲེལ་བ་གནང་རོགས་བྱེད་ལབ་ད་གཙོ་བོ་དེ་ར། ཨ་ནི་Golden Opportunity རེད་ཤག་ར། ཨ་ནི་ཁྱོད་རང་ཚོ་རང་ཁེ་བཟང་རེད་འདུག་ཡ། ད་ལྟ་སྙིང་རྗེ་མང་པོ་ཡོད་ཀྱི་རེད། ཨེ་ཕོར་བྱེད་མ་ཐུབ་ལྷག་བསྡད་མཁན་མི་བ་ལ་དེ་ལས་ན་མི་བ་ལ་བྱུང་མ་རེད་ར། སོ་སོ་བོ་སི་ར། རེད་རེད། ག་འདྲ་རེད། ཁོ་རང་ཚོ་ཁོ་རང་ཚོ་རང་རེད། ཁོ་རང་ཚོ་དེ་ནི་མ་ཡོད་ར། ཁོ་རང་ཚོ་གི་ག་ལ་བ་རེད། ཨ་ལ། འདི་ཕྱི་ར། འདི་ཡོད་ར། ཀོན་ཊེག་ནང་པྲོ་ཊོ་ཀོལ་ཟེར་འདི་ཡོད་ར། པྲོ་ཊོ་ཀོལ་ཟེར་འདི་ཡོད་རེད། ཨ་ནི་ཁོ་རང་ཚོ་ཁོ་རང་ཚོ་ཨིན་ཌི་པེན་ཌེན་ཊ་ལི་ད་ཨོ་པ་རེ་ཊི་བྱས་ར། ད་དེ་ནི་མ། དཔེ་ཡག་པོ་རེད་ད་ནི། སུ་གི་ཛོ་མེ་ཊོ་ནང་བླུགས་ཨེ་འདྲ་འདྲ་བྱེད་པ་ཡིན་ག་ཕྱིན་ནས་ར་འགྲིག་གོ་རེད། ཨ་ནི་so on and so on. འདི་དཔེ་གནང་འགྲོ་སི་ཡ། འདི་ཐིམ་འདི་དཔེ་གནང་འགྲོ་སི། ཨ་ནི་ཁྱོད་རང་ཚོ་ཉེ་ལེན་ར། འདི་better late, better late ལ་འདི་སྐོར་སོ་གང་མགྱོགས་མགྱོགས། གང་མགྱོགས་མགྱོགས་འདི་ཞིག་རེད་བྱེད་ག་གང་མགྱོགས་མགྱོགས་འབྲེལ་བ་གནང་རོགས་བྱེད། ཨ་ནི་གོ་སྐབས་འདི་ཤོར་འགྲོ་གི་རེད་ད་ལག་པ་ནས་ར། ཨ་ནི་བེ་ཀ་རི་སྒང་ད་ངས་མང་པོ་ཅིག་སློབ་སྦྱོང་བྱ་མཁན་མང་པོ་ཧ་གོ་ཡོད་ར། ཨ་ནི་ཁྱོད་རང་ཚོ་ད་ཁ་ཤས་ད་ལག་པ་ཨོ་སི་ཡོད་མཁན་འདྲ་ཡོད་རེད་ར། ང་ཅིག་བྱེད་དགོས་བསམ་མཁན་འདྲ་ཡོད་རེད་ད། འདི་ནས་འགོ་བཙུགས་ན་འགྲིག་གི་རེད་ད། ངག་དབང་ཕའིན་ཌའིན་ནས་ཁྱོད་རང་ཚོ་ར། ཨེ་འདི་རུ་བྱེད་མཁན་འདུག་ར། ཨ་ནི་ཀམ་ལ་སྙིང་ཐག་པ་ཐུགས་རྗེ་གནང་ལས་ང་ལས། ཁ་ཁ་མ་བཟོ། ཨ་ནི་ཁོ་རང་ནང་ན་ཕོ་གསར་དཔེ་འདི་ཡོད་རེད་ད། ད་མི་ཡག་པོ་དཔེ་ཡོད་རེད་ད། འོན་ཏེ་བརྒྱ་ཆ་100་རེད་ད། ད་ར་ཁྱེད་ཚོ་མཐོང་གི་ད་ཀེམ་ར་ནང་ཡོད་རྒྱུ་གཅིག་པ་གཅིག་རྐྱང་རེད། ཨ་ནི་ང་རང་ཡིན་ན་ཁོ་རང་དཔེ་དགའ་བོ་ཡོད་ལས་ཤག་ཀེམ་ར་ནང་ཨ་རེ་གཏོང་གི་འདུག་ཀེམ་ར་ནང་ཕོ་གསར་ནང་འགྲོ་ད་གཅིག་པ་གཅིག་རྐྱང་རེད་ད། ད་ག་རང་རེད། ལའིཕ་ལས་ད་ག་རང་རེད། ཨ་ནི་ཡ་ཉེ་དུ་ད་ག་ཚོད་ཡིན། ཅེ་དངོས་གནས་ལ། དེ་རེད་དེ་རེད། རེད་ད་དངོས་གནས་རེད་ད། ཡ་ཡ་ནི་ཚེ་རིང་ཚང་མ་བུ་བ། ད་རྡོག་རྡོག་ཡོད་ར། གལ་སྲིད་ང་ཚོ་ལ་སྐར་མ་ང་དེ་ཡོད་ར་བེ་ཀ་རི་ཁྱེད་རང་ཚོ་རེ་སི་ཊོ་རན་ནང་ལོགས་ལ་བེ་ཀ་རི་དེ་ཡོད་ར་བྱེད་ག་ཅིག་ཨིན་ཊེ་རེ་སི་ཊེ་ཌི་ཡིན་ལབ་པ་ཡིན་ག་ཅི་ན། ཨ་ནི་ག་ལོ་རེད། ང་ཚོ་དང་པོ་སའིཊ་ཅིག་བལྟ་ལི་ར། སའིཊ་འདི་ད་འདི་རེད། ད་རྡོག་རྡོག་ཡོད་ང་ཚོ་གི་ར་སི་པེ་སི་དེ་ལ་ཀྲི་ཨེ་ཊི་བྱེད་ར། ཁོ་ལས་དེ་ལ་ཡོད་ར་སི་པེ་སི་ད་བེ་ཀ་རི་ཀི་ཅན་ཅིག་ཡོད་ར། ད་ཁ་ཆེ་ཆེ་དོ་ཡོད་ར་དཔེ་ཨི་ནཕ་རེད། འདི་བར་ཀའུན་ཊར་ཞིག་ད་ང་ཚོ་གི་དེ་ལ་ཤིཕ་བྱེད་ར། ཧོན་དུ་རེད། ཨ་ནི་ག་ལོ་རེད། ང་ཚོ་བར་ཀའུན་ཊར་དེ་ལ་ཤིཕ་བྱེད་དུས་ཡོད་ར། དེ་ལ་ང་ཚོ་གི་ང་རང་ཚོ་ངོས་ནས་ཡོད་ར། ད་ཌིས་པི་ལེ་ཕི་རིཇ་ཅིག་ད་དེ་ང་རང་ཚོ་འོ་དེ་ང་རང་ཚོ་ཡི་འགྲོ་སོང་ཌིས་པི་ལེ་ཕི་རིཇ་དེ་ལ་བ་ཀི་རེ་ནོ་ཝེ་ཤན་ནས་བྱས་ཡོད་ར། ཚང་མ་ཌིལ་ནང་ལོགས་ལ་ག་རེ་ཀི་ལོ་སི་བྱས་ཡོད་རེད། འོ་དེ་པུ་ར་ཡོད་ར། ང་ཚོ་ང་རང་ཚོ་ད་ཊེ་བལ་སྒང་དེ་ཨ་ནི་ཡོད་ར་ཕར་ཚུར་སྐད་ཆ་ར་ཤེར་འདི་རེད། ཨ་ནི་དེ་ལས་སྐད་ཆ་ས་ཆ་ལྟ་ཡི་ར། ཨ་ནི་ས་ཆ་འགྲིག་ཐག་ཆོད་ཡོད་ར། འདི་ག་ལ་བར་ཀའུན་ཊར་བྱེད་དུས་ཡོད་ར། ང་ཚོ་ཏིས་ཅིག་སི་པེ་སི་ཆེ་འགྲིག་འདུག་བྱས་ཙང་ང་ཚོ་ཏིས་ཅིག་འདི་ཀ་ར་ཨོ་ཀེ་རུམ་རེད། དངོས་གནས་བྱས་ན། ཨ་ནི་འདི་ཀ་ར་ཨོ་ཀེ་རུམ་འདི་ང་ཚོ་གི་འདི་ཟེར་བར་ཀའུན་ཊར། ཡེས།